དེ་འདྲ་ལ་ཡ་གཡོ་སྒྱུ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་ད། ཨོ་དེ་འདྲ་ཅིག་ངས་དེ་རིང་དེ་དུས་ཚོད་དེ་འདྲ་ད་ང་ཚོ་གང་ལྟར་ང་ཚོ་གསུམ་བཅུའི་དུས་དྲན་བྱས་ནས་བོད་ཀྱི་བདེན་མཐའ་དང་རང་དབང་རྩོད་ཀྱི་ཡོད་ཟེར་གྱི་ཡོད་ར། རང་དབང་རྩོད་ཡག་གི་ལག་ཆ་ཡག་ཤོས་དེ་ང་ཚོ་མཐུན་སྒྲིལ་གོང་བུ་གཅིག་ཏུ་སྒྲིལ་ཡག་གི་ལག་ཆ་ཡག་ཤོས་དེ་རེད་ཟེར་ངས་དེ་རིང་དེ་གསལ་འདེབས་ཞུ་གི་ཡོད། དེའི་ཐོག་ནས་ཚང་མ་ལོག་གི་གང་ལྟར། མཐུན་ལམ་རྡོག་རྩ་གཅིག་སྒྲིལ་གནང་རོགས་བྱེད། བོད་ནང་གི་མི་རབས་རྒན་པ་ཡིན་ནའི་འདྲ། གཞས་པ་ཡིན་ནའི་འདྲ། ག་རེ་ཟེར་དགོས་རེད། བརྙན་འཕྲིན་བཤད་མཁན་ཡིན་ནའི་དེ་བས་ལོ་གསར་དང་དེ་འདྲའི་སྐབས་ལ་འཚམས་འདྲི་ཞུས་པའི་སྐབས་བོད་མདོ་དབུས་ཁམས་གསུམ་སྐད་ཆ་ཁ་ནས་དེ་བཤད་ཀྱི་འདུག་ག། བོད་མདོ་དབུས་ཁམས་གསུམ་གྱི་མི་མང་ལ་འཚམས་འདྲི་ཞུ་གི་འདུག་ག། ང་ཚོ་མདོ་སྟོད། ང་ཚོ་དབུས་གཙང་། ང་ཚོ་མདོ་སྨད་སྐད་ཆ་དེ་བཤད་ཀྱི་མི་འདུག་ག། བོད་ནང་རྒྱ་མིའི་བཙན་འོག་ལ་ཡོད་མཁན་མིའི་གི་བསམ་བློའི་ཀླད་པའི་ནང་མདོ་དབུས་ཁམས་གསུམ་ཟེར་གཅིག་ཏུ་སྒྲིལ་ཡག་གི་སྐད་ཆ་བཤད་ཀྱི་འདུག། དེ་ག་ནང་བཞིན་སྤྱི་ཚོགས་དྲ་རྒྱའི་ནང་བོད་ནས་ཚུར་དྲ་རྒྱའི་ནང་ལ་ཕེབས་ཀྱི་གཞོན་སྐྱེས་མང་པོ་ཅིག་གིས་བོད་ཀྱི་རིག་གཞུང་སྐད་ཡིག་དང་འབྲེལ་བའི་ཕ་གིའི་སྤྱི་ཚོགས་དྲ་རྒྱའི་ནང་ལ་ཡང་དོན་བྱས་སྐད་ཆ་བཤད་པའི་སྐབས་ལ་མདོ་དབུས་ཁམས་གསུམ་གཅིག་ཏུ་སྒྲིལ་ཡག་གི་ཐོག་ལ་ཨ་ནི་ལས་འགུལ་སྤེལ་འདུག་རེད་བ། འོ་དེ་འདྲ་གནང་གི་འདུག་བ། ད་ང་ཚོ་རྒྱ་གར་ནང་ཡོང་མཁན་ག་རེ་བྱེད་དགོས། ཁ་བྲལ་བཏང་ཡག་རྐྱང་རྐྱང་སྐད་ཆ་བཤད། འོ་དེ་འགྲིག་གི་ཡོད་མ་རེད། འོ་ད་གང་ལྟར་སེམས་ཤུགས་ཡོད་ན་རྡོག་རྩ་གཅིག་ཏུ་སྒྲིལ་ཤོག། བོད་སྤྱི་པའི་དོན་དག་ལ་བསམ་ཤེས་ཡོད་ན་རྡོག་རྩ་གཅིག་ཏུ་སྒྲིལ་ཤོག། ང་ཚོ་དང་ཁོང་ཚོ་སྐད་ཆ་དེ་མ་བཤད། འོ་དེ་རྡོག་རྩ་གཅིག་ཏུ་སྒྲིལ་དང་ང་ཚོའི་གི་ཁ་གཏད་ལ་ཡ་ལག་ཆ་ཡག་ཤོས་དེ་རྡོག་རྩ་གཅིག་སྒྲིལ་གི་ང་ཚོའི་གོང་བུ་དེ་གཏོར་མ་ཐུབ་པ་བཟོ་དགོས་རེད། གཅིག་སྒྲིལ་གི་ནུས་པ་དེ། དེ་བྱས་པ་ཡིན་ན་ང་ཚོ་སླེབས་ས་དེར་ཏན་ཏན་སླེབས་ཐུབ་ཀྱི་རེད། རྒྱལ་བ་རིན་པོ་ཆེ་བཀའ་དགོངས་དང་བསྟུན་པ། འོ་དེ་འདྲ་ཅིག་མི་མང་རྣམ་པ་ཚོ་ཐུགས་ལ་འཇགས་དེ་གཅིག་དང་། ཞོར་དུ་ད་ཀ་རྡོར་སྒང་གསུམ་ནང་ལ་དང་བླངས་ཀྱི་ཐོག་ནས་བོད་ཀྱི་སྐད་ཡིག་བོད་ཀྱི་ཆོས་རིག་གཞུང་མར་དང་བླངས་ཀྱི་ཐོག་ནས་མར་ཁྱབ་སྤེལ་གནང་གི་ཡོད། དེ་འདྲ་ལ་ཨ་ནི་རྒན་པ་ཚོ་སྤུ་གུ་ཚོ། ང་རང་ཚོ་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་དགོས་བྱུང་ན་སྐད་དང་ཡི་གེ་གཉིས་རེད་བ། སྐད་དང་ཡི་གེ་དེ་རྩ་བརླག་ཕྱིན་པ་ཡིན་ན་ཨ་ནི་ག་རེ་ཡོད་ད། བོད་པ་རེད་ཟེར་ཡ་ཙམ་རེད། ཨ་ནི་དེ་མ་གཏོགས་ལྷག་ཡོད་མ་རེད། བོད་ཀྱི་ཐུན་མོང་མ་ཡིན་པའི་གོམས་གཤིས་ཆོས་དང་རིག་གཞུང་དེ་ང་ཚོ་མི་ཉམས་རྒྱུན་འཛིན་བྱེད་དགོས་རེད། དགོན་པ་ཁག་གིས་འཛིན་སྐྱོང་བྱེད་ཀྱི་ཡོད་རེད། དེ་ག་མ་ཡིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ད་དེ་དང་དེ་ཚུད་པའི་མང་པོ་ཅིག་གིས་ག་སོང་དང་བླངས་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། དེ་འདྲའི་ལས་འགུལ་སྤེལ་སའི་གི་ཨ་ནི་ཡི་གེ་བསླབ་ཀྱི་ཡོད་ནའི་འདྲ། ནང་ཆོས་ཀྱི་ཨ་ནི་རིག་གཞུང་གི་ནང་ཆོས་ཀྱི་ག་སོང་བའི་འཛིན་གྲྭ་ཚོགས་ཀྱི་ཡོད་ནའི་འདྲ། དེ་གས་དེ་ལ་མཉམ་ཞུགས་གནང་། སྤུ་གུ་ཆུང་བ་དེ་གས་དེ་བོད་པའི་ལྟ་བ་ཡོད་པ་ཅིག་བཟོ་ཐུབ་པ་ཅིག་གནང་དགོས་རེད། ཕ་མ་ཚོས་ཀྱི་དེ་རེད། བོད་ཀྱི་ཡི་གེ་བརླག་ཚར་སོང་ན་ཚར་རེད་ད། སྐད་བརླག་ཚར་སོང་ན་ཚར་རེད། བོད་རང་བཙན་ཐོབ་མ་ཐོབ་ག་གེ་ཕན་ཐོགས་ཡོད་མ་རེད། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དེ་ཡི་གེ་གཉིས་བརླག་རིག་གཞུང་འདི་ག་བརླག་ན་བོད་རང་བཙན་ཐོབ་ན་ག་རེ་གཅིག་པ་རེད་བ་ཡིན། ལྟོ་གྲོད་པ་གང་གི་ཁྱི་ཆུ་ཞི་མི་འདི་ག་དེ་ཉི་མ་ནས་ལྟོ་གྲོད་པ་གང་གི་སོ་སོ་ཁུངས་སྐྱེལ་འགྲོ་གི་འདུག་བ། འདི་ག་རེ་ཧ་ལས་ཡ་ཡོད། ང་ཚོ་བོད་རང་བཙན་འཐབ་རྩོད་བྱེད་དགོས། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དེ་དངོས་གནས་གཞན་དང་མི་འདྲ་བའི་འཛམ་བུ་གླིང་ལ་ངོམ་རྒྱུ་ཡོད་པའི་གི་ཐུན་མོང་མ་ཡིན་པའི་གི་ནི་རིག་གཞུང་ཅིག་ཆགས་བསྡད་པ་རེད། དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ཆེད་དུ་བོད་ཀྱི་ནི་བདེ་དོན་ཆེད་དུ་རྩོད་པ་རྩོད་དགོས་པ་རེད། འདི་འཛམ་བུ་གླིང་ལ་ཡུན་རིང་དུ་གནས་ཏེ་དེའི་ཐོག་ནས་འཛམ་གླིང་གཞན་དག་ལ་ཡ་རབས་བཟང་སྤྱོད་ཁྱབ་སྤེལ་བྱེད་ཐུབ་ཡ་དེ་འདྲའི་ཅིག་ཐོག་ལ་ང་ཚོ་ལ་ལས་འགུལ་དཀའ་ལས་རྒྱག་དགོས་ཡོད་ར། ཡི་གེ་དང་རིག་ཆོས་སྐད་དེ་རིག་གཞུང་དེ་ག་བརླག་སོང་ན་ག་རེ་ཆགས་ས་རེད། འོ་དེ་རེད། དེ་ཡིན་ཙང་མི་མང་རྣམ་པ་ཚོ་གི་སོ་སོའི་གི་གཞོན་སྐྱེས་སྤུ་གུ་ཚོ་ལ་ཨ་ནི་ས་གནས་བདག་ཆེན་ཡིན་ནི་བཀའ་བློན་པོ་རེད། སྒང་ཏོག་དེ་ཚོ་གང་ག་རེད། དེ་འདྲའི་གི་ཚོགས་པ་ཁག་གི་གང་ལ་དཔེར་ན་ས་ལུ་ག་ར་དེ་ལ་ཡིན་ནའི་གཟའ་སྤེན་པ་ཉི་མ་ལ་ཡ་དེ་འཛོམས་ས་སློབ་གྲྭ་བྱས་ནས་དངོས་གནས་དྲང་དང་བླངས་ཐོག་ནས་བཙུགས་བྱས་སྤུ་གུ་ཨ་མ་ཚོ་གི་དེ་སྤུ་གུ་བཏང་གི་ཡོད་སྐྱོད་ནས་དེ་ང་ཚོ་དེ་ས་གནས་མི་འབོར་ཆུང་ཆུང་བྱས་ནས། དེ་བྱེད་དགོས་པ་རེད། དེ་ག་ནང་བཞིན་བཀའ་བློན་པོ་ལ་ཡོད་རེད་དོ། བདག་ཆེན་གྱི་སྒང་ཏོག་དེ་གནང་དགོས་པ་རེད་པ། དེ་ཚོ་ལ་ཐུགས་སྣང་ཡག་པོ་གནང་ན་ཡག་པོ་ཡོད་རེད། སོ་སོའི་སྤུ་གུ་དེ་དངོས་གནས་དྲང་གནས་བོད་པའི་གི་གོམས་གཤིས་ཡོད་པ་དང་བོད་མི་རིགས་ཀྱི་ངོ་བོ་མཚོན་ཐུབ་མཁན་སྤུ་གུ་ཞིག་བཟོ་དགོས་ཀྱི་ཡོད་ན། འོ་དེ་གས་དེ་བསླབ་དགོས་རེད། འོ་དེ་གས་དེ་གནང་རོགས་བྱེད་ཟེར་འདི་འབོད་སྐུལ་ཞུ་ཡག་འདུག་ཟེར་ཡིན། གཞན་དམིགས་བསལ་ཞུ་ཡག་གི་ཚང་མ་ལོག་ལ་ཨ་ནི། ཕ་གི་ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དང་མཐུན་པ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་བའི་སྨོན་འདུན་ཞུ་ཡ་གཅིག་དང་། མཐའ་དོན་དུ་སྤྱི་ནོར་ང་ཚོ་སྐྱབས་མགོན་ཆེན་པོ་མཆོག་བསྟན་པ་དང་འགྲོ་བའི་མགོན་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཚང་མས་ཀྱི་གསོལ་བ་སྨོན་ལམ་བཏབ་རོགས་གནང་ཞུ་ཡ་དེ་འདྲ་ཡིན། ཐུགས་རྗེ་ཆེ་གནང་།